ད་ཡང་སྔགས་ཀྱི་སྐབས་སུ་དགེ་བའི་བཤེས་གཉེན་ཡང་དེ་ལས་ལྷག་པ་ཅིག་དགོས་ཀྱི་རེད། བསྟེན་ཚུལ་ཡང་དེ་ལས་ལྷག་པ་ཅིག་དགོས་ཀྱི་རེད། ཕར་ཕྱིན་གྱི་སྐབས་སུ་བྱང་ཆུབ་སེམས་དཔའི་སྡེ་སྣོད་ན། བཤེས་གཉེན་སངས་རྒྱས་སྒོམ་དགོས་པ་མ་རེད། སངས་རྒྱས་ལས་ཡོན་ཏན་བཀའ་དྲིན་ཆེ་བ་ལྟ་དགོས་པ་རེད། གསང་སྔགས་ཐེག་པའི་སྐབས་སུ་དགེ་བའི་བཤེས་གཉེན་སངས་རྒྱས་ཡིན་པ་དེ་སྒོམ་དགོས་པ་རེད། And རྣམ་པ་སངས་རྒྱས་སུ་སྒོམ་དགོས་རེད། ངོ་བོ་སངས་རྒྱས་ལས་ལྷག་ཟེར་རྣམ་པ་རྡོ་རྗེ་འཆང་དུ་སྒོམ་དགོས་ཡ་འདྲ་པོ་དེ་འདྲ་ད་མང་པོ་ཡོད། བླ་མའི་རྣལ་འབྱོར་དེ་ཚོ་བལྟས་ན་ཧ་གོ་གི་རེད་དང་གལ་ཆེ་རུ་ཆེ་རུ་འགྲོ་བ་རེད། ད་བའི་ལྷ་ཡི་རྣལ་འབྱོར་བསྒོམ་པ་དང་ལས་རུང་བྱས་པ་དང་བདག་བསྐྱེད་འདོན་པ་གང་ག་བླ་མ་ལ་ཞུ་དགོས་ཡ་རྒྱུ་མཚན་དེ་ས་བཅད་ནང་འདུག་བ་དེ་རེད། ཞུ་ལུགས་དེ་ང་རང་ཚོ་ཚོགས་ཚོགས་བསྡད་དུས་ཡིན་ན། བདག་བསྐྱེད་བླ་བརྒྱུད་མར་བཏོན་དབུ་མཛད་ཀྱིས། རང་ཉིད་སྐད་ཅིག་གིས་ཧེ་རུ་ཀ་དབང་པོ་ཞེས་བྱ་འདུ་བྱེད་འབྲས་བུ་རྫོགས་ཡེ་ཤེས་ཀྱི་ཕག་མོ། མཆོད་པར་གྱུར་ཟེར་དོན་ཚན་བཞག་གི་རེད། མཆོད་གཡོག་ཡར་ལོངས། རྡོ་དྲིལ་བྱིན་རླབས་མཛད་པར་ཞུ་ཟེར་གི་རེད་མིན་ཡ། རྡོ་རྗེ་དྲིལ་བུ་བྱིན་རླབས་གནང་རོགས་གནང་ཞུ་བ་རེད། ཨ་ནི་གཞི་ནས་རྡོ་རྗེ་ནས་ཐབས་དང་དྲིལ་བུ་དེ་བཞིན་དབུ་མཛད་བསྐུལ་གི་རེད། དེ་ཚར་སོང་ན་ནང་མཆོད་བྱིན་རླབས་མཛད་པར་ཞུ་ཟེར་གི་རེད། ཡང་ཁཎྜ་རོ་ཡི་ཧོང་ཧོང་བའི་ནང་མཆོད་བྱིན་རླབས་བྱེད་དགོས་རེད། ཡང་ཕྱག་གསུམ་ཟེར་ནང་མཆོད་རྫོགས་སོང་ན་སྔོན་འགྲོ་མཆོད་གཏོར་བྱིན་རླབས་མཛད་པར་ཞུ་ཟེར་གི་རེད། དེ་ནི་ཁཎྜ་རོ་ཡི་གསུམ་པ་ཨ་གམ་པ་དེ་སྔོན་འགྲོ་མཆོད་པ་བྱིན་རླབས། ཡང་ཡང་ལས་རླུང་གི་བཅུད་སྔོན་འགྲོ་གཏོར་མ་བྱིན་རླབས་གནང་གི་རེད། དེ་ཚར་སོང་ན། ཨ་ནི་འདོན་པ་ཚིག་ཤོ་ལོ་ཀ་གཅིག་ཚར་གསུམ་འདོན་རྒྱུ་ཡོད་རེད། རྣལ་འབྱོར་ལ་ནི་ཉེ་གནས་རྫུ་འཕྲུལ་གྱི་གཏོར་བྱེད་ཀྱི་རེད། འོ་དེ་གཏོར་སོང་དེ་ནི་མཎྜལ་ཕུལ་དགོས་རེད། མཎྜལ་ཕུལ་ཡ་དེ་རྒྱུད་སྟོད་རྒྱུད་སྨད་ཀྱི་ལུགས་སྲོལ་གཅིག་ནི་སྙན་གསན་དེ་མཆོད་གཡོག་གིས་ཞུ་དགོས། གཅིག་ནི་དབུ་མཛད་ཀྱིས་བསྐུལ་བཞག་གི་རེད། བླ་མ་དང་གཙོ་བོ་ཐ་མི་དད་པ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོས་དཀྱིལ་འཁོར་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ་ཡོན་དུ་ཞིང་ཁམས་འབུལ་བར་ཞུ་ཟེར་བདག་བསྐྱེད་ཡིན་ན། འདི་བདེ་མཆོག་དེ་འདོན་དུས་ལུས་དཀྱིལ་ཡིན་ན་ནི། བླ་མ་ཧེ་རུ་ཀ་དང་། ག་རེ་ཟེར། བླ་མ་ཧེ་རུ་ཀ་དང་དབྱེར་མ་ཕྱེ་བའི་དཔལ་ལྡན་བླ་མ་དང་། ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ་ཡོན་དུ་ཟེར་གི་རེད། བྱས་ཙང་འོ་དེ་ཞུ་ཡག་དེ་འདི་ཞུ་ཡག་དེ་རེད། མཎྜལ་ཅིག་ཕུལ་གི་འདུག་དུས་རྒྱུན་ང་ཚོ་འདོན་དུས་ས་གཞི་སྤོས་ཀྱི་མཎྜལ་བསྡུས་པ་འདོན་གི་འདུག་འོ་དེ་རེད། ཨ་ལས་ཆོས་འབྲུ་བཀྲམ་གི་རེད། མཆོད་གཡོག་གིས་འབྲུ་ཅིག་བཀྲམ་ད་དུས་ཏོག་ཏོག་བྱེད་ཡག་འབྲུ་དེ་བཀྲམ་བཀྲམ་ཚར་སོང་ན་འབྲུ་ཚུར་ཅིག་བསྡུ་གི་རེད། ཏེ་ཏེ་ཏེ་བསྡུ་གི་རེད། འོ་བསྡུ་བསྡུས་བཞག་པ་དེ་མཎྜལ་རེད། དེ་མཎྜལ་དེ་ལུ་མཆོད་གཡོག་གིས་ཕུལ་ན་དབུ་མཛད་ཀྱིས་ཕུལ་ན་མཎྜལ་དེ་ཕུལ། ཨ་ནི་མཎྜལ་དེ་ཡར་བཀྱག་ས་གཞི་སྤོས་ཀྱི་རྟགས་འཐེན་བསྡད་དུས་ཡར་བླ་མའི་སྐུ་མདུན་ཁེངས་དགོས་རེད། བླ་མ་གིས་མཎྜལ་བླ་མ་ལ་ཕུལ་བ་མ་རེད། ཚོགས་ཀྱི་སློབ་དཔོན་ལ་ཕུལ་བ་མ་རེད། ཚོགས་པ་དམག་གིས་བླ་མ་ལ་ཕུལ་རེད། རྣལ་འབྱོར་ལ་གནས་པར་ཞུ། བླ་མ་གིས་རང་གི་བླ་མ་ལ་ཕུལ་དགོས་རེད། བྱས་ཙང་དེ་ནས་ཡང་འབྲུ་འདྲ་ཅིག་མེ་ཏོག་འདྲ་ཅིག་གས་དེའི་སྒང་དེ་བཞག་མཆོད་གཡོག་གིས་ཡར་ཁྱེར། རྟེན་གྱི་དྲུང་དུ་ཡར་བསྒྲིགས་ཤོག་རེད། ད་བདག་བསྐྱེད་མཆོད་པ་བྱིན་རླབས་ཚར་ནས་མཎྜལ་དེ་ཕུལ། མཎྜལ་ཕུལ་ཚར་སོང་ན། ཚོགས་པ་དམག་གིས་ཕུལ་ཡ་ཚོགས་ཀྱི་སློབ་དཔོན་ལ་ཕུལ་རེད། ལྷ་ཡི་རྣལ་འབྱོར་ལ་གནས་པ་གནང་རོགས་གནང་ཟེར་བྱས་ནས་ཕུལ་རེད། བླ་མ་ཁོ་རང་གིས་མི་བླ་མ་ལ་ཕུལ་དགོས་ཡིན་ཙང་ཡར་བླ་མ་ལ་ཕུལ་རེད། ཨ་ནི་མཎྜལ་འདོན་པ་རྫོགས་ཡིན་ན་མགོ་དྲིལ་མཎྜལ་ལ་ག་ནས་ཡར་བཏགས་ཡ་མེད་ཟེར་ཚར་སོང་ན། བླ་མས་མར་གསུང་ཡ་དེ་ལ། ད་དགོན་པའི་བླ་མ་གིས་གསུང་བྱོན་གི་མ་རེད་བ། དེ་ཡིན་ཙང་གྲལ་མགོ་བསྡད་མཁན་གྱིས་གསུང་དགོས་རེད། གྲལ་མགོ་དགེ་བཤེས་སུ་འདྲ་ཅིག་ཡིན་ན། བཤགས་པ་དང་གདམས་པ་སྔོན་དུ་འགྲོ་བ་ཅན་གྱི་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ་ཟེར་མར་ཚོགས་པ་ལ་དེ་ལབ་དགོས་རེད། དེ་ལ་ནི་རྒྱུད་སྟོད་ཡིན་ན་ནི་དེ་རང་ལབ་དང་། སྐྱབས་འགྲོ་དབུ་མཛད་བསྐུལ་ཡོང་གི་རེད། རྒྱུད་སྨད་ཡིན་ན་སྐྱབས་འགྲོ་ཡང་ཁ་ཐུག་བསྐུལ་དགོས་རེད། བླ་མས། བཤགས་པ་དང་གདམས་པ་སྔོན་དུ་འགྲོ་བ་ཅན་གྱི་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ། ཡིད་ཀྱིས་རོལ་པ་དེ་མན་ད་འདྲེ་འགྲོ་ཟེར་གསང་འདུས་ཡིན་ན། རྡོར་སེམས་སྒོ་ནས་མགོ་སྐོར་སྐྱོན་དགོས་རེད་བླ་མས། And བཤགས་པ་དང་གདམས་པ་སྔོན་དུ་འགྲོ་བ་ཟེར་དུས་ཨ་ལས་ལྷ་ཡི་རྣལ་འབྱོར་བདག་བསྐྱེད་ལྷ་མ་བསྒོམ་གོང་ལ་བཤགས་སྡོམ་བྱེད་ཤོག་ཟེར། ལྟུང་བ་བཤགས་སྡོམ་བྱེད་ཤོག་ཟེར། ཨ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ལྟུང་བ་བཤགས། འོ་འདུག་སེ་བྱས་ཡིན་པའི་ཁུལ་རེད། ད་འདི་ཚོ་ལ་གོ་བ་འདྲ་པོ་ཆགས། མིག་དཔེ་མཐོང་མྱོང་ན་ཡག་པོ་ཡོད་རེད་དེ། མཎྜལ་ཞུ་ལེན་དང་མཆོད་པ་བྱིན་རླབས་ཀྱི་མཆོད་གཡོག་གི་ཞུ་ལེན་བྱེད་ཡ་ཚོ་ཁྱོད་ཚོ་མཐོང་མ་མྱོང་རེད། དེ་ཚོ་མཐོང་མྱོང་ན་དགོས་པ་རེད་པ། དེ་ཚོ་ཧ་གོ་གི་རེད། ལས་ཀ་ཚང་མ་བླ་མ་ལ་ཞུ་དགོས་ཡ་ཕྱོགས་གཅིག་དེ་རེད། ལྷག་པར་མཚམས་བསྙེན་སྒྲུབ་རེད་པ། དེ་འདྲ་བྱེད་ཡ་ཡིན་ན་ལས་རུང་བའི་བདག་བསྐྱེད་སྒོམ་ཡ་དེ་ཚོ་རང་གི་བླ་མ་ལ་དངོས་སུ་ཞུ། བླ་མ་ཞལ་མ་བཞུགས་ན་ནི་མདུན་ལ་བླ་མ་གསལ་བདག་བསྐྱེད་ངོ་ལ་མཎྜལ་ཕུལ་ཡ་དེ་རེད། མགོ་དེ་མཎྜལ་ཅིག་ཕུལ་རྒྱུ་ཡོད་རེད་དང་རྟག་པར་ཞིག་ཕུལ་གི་འདུག་བ། འོ་དེ་རེད།